ག་སུ་རེད། འདི་འདྲས་གསུངས་ཤག་ད་རྒན་མཁས་ཟུར་གྱིས། ད་དཔྱོད་ལྡན་སྙིགས་མ་སེལ་བའི་ཉིན་བྱེད་ཀྱི་ནང་ལ། ད་ལྟ་དེ་འདྲས་ཀྱི་རྙོག་དྲ་མང་པོ་ཅིག་ཡོད་ཡིན་ཙང་ནས་ཨ་ནི། དཔྱོད་ལྡན་སྙིགས་མ་སེལ་བའི་ཉིན་བྱེད་ཀྱི་ནང་ལ་ག་རེ་གསུངས་ཤག་ཟེར་ན། ཁྱོད་ཚོ་དེ་དཔེ་ཆ་དེ་མཐོང་སོང་ངས། དཔེ་ཆ་དེ་མཐོང་སོང་ངས། དེའི་ནང་ལ་ད་ལྟ་འདིར་དེ་འདྲས་གསུངས་ཡོད་རེད། སྤྱིར་བཏང་གི་ཨ་ནི། ནོར་བས་ནོར་བུ་འཛིན་པའི་གི་རྟོག་པ། རེད་བ། ནོར་བས་ནོར་བུ་འཛིན་པའི་གི་རྟོག་པ་ཡོད་ན། ཨ་ནི། ནོར་བུ་ཡོད་དགོས་མ་རེད། ནོར་བས་ནོར་བུ་འཛིན་པའི་གི་རྟོག་པ་ཡོད་ན། ནོར་བུ་ཡོད་དགོས་མ་རེད། ཨ་ནི་ཡོད་མི་དགོས་པ་ག་རེ་རེད་ཟེར་ན། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན། ནོར་བས་ནོར་བུ་འཛིན་པའི་གི་རྟོག་པ་ཡོད་རེད། ད་ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན། ནོར་བས་ནོར་བུ་འཛིན་པའི་རྟོག་པ་གང་འདྲས་སུ་ཡོད་རེད་ཟེར་དུས་ཙ་ནི། རེད་བ། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན་ནོར་བས་ནོར་བུ་འཛིན་པའི་རྟོག་པ་གང་འདྲས་སུ་ཡོད་རེད་ཟེར་འོང་དུས་ཙ་ནི་ད། འབྲེལ་བ་ལ་ནོར་བུ་འཁྲུལ་ནས་གསུངས་འདུག་འབྲེལ་བ་ལ་ནོར་བུ་འཁྲུལ་ནས། ཁོ་རང་དོན་ལ་ཡོད་ཡག་གི་འོད་ཅིག་ཡོད་རེད་བ། འོད་དེ་འབྲེལ་བ་ཡིན་པ་བྱས། དོན་ལ་ཡོད་རྒྱུ་གི་འོད་དེ་འབྲེལ་བ་ཡིན་པ་བྱས། དེ་འདྲའི་གི་འབྲེལ་བ་དེ་ལ་ནོར་བུ་ཡིན་པ་དེ་འཁྲུལ་ནས། ཨ་ནི་དེ་ཨ་ནི་ནོར་བུ་འཛིན་པའི་རྟོག་པ་སྐྱེ་བ་ཡིན་ན་དེ་འདྲ་བ་དེ་ནོར་བུས་ནོར་བུ་འཛིན་པའི་རྟོག་པ་ཡིན་གསུངས་འདུག་དོན་ལ་ཁོ་རང་འབྲེལ་མེད་འོད་ཡིན་པ་བྱས། གང་ཟག་ཁོ་རང་གི་དེའི་འོད་དེ། ཨ་ནི་ནོར་བུའི་འོད་ཡིན་ས་རེད་གསུངས་སོ་འདྲ་བ་ཅིག་དྲན་ནས་ཨ་ནི་དེ་འདྲའི་གི་འོད་དེ། ནོར་བུ་འཛིན་པའི་རྟོག་པ་དེ། ནོར་བུས་ནོར་བུ་འཛིན་པའི་རྟོག་པ་ཡིན། ད་དེ་འདྲའི་ཅིག་ཡིན་ན། དེ་ད་ནོར་བུ་ཚད་མས་མ་དམིགས་ས་ཕྱོགས་ལ་ཡོད་ཆོག་གི་འདུག་བ། ཆོག་གི་འདུག་དེ་ནོར་བུ་ཚད་མས་མ་དམིགས་ས་ཡོད་ཆོག་གི་འདུག་བ། ནོར་བུ་ཚད་མས་མ་དམིགས་ས་ཕྱོགས་ཡོད་ཆོག་གི་འདུག་ཡོད་ཆོག་གི་འདུག་བ། ཁོ་ནོར་བུའི་དགག་གཞི་ན། ཁོ་རང་འབྲེལ་བ་ཡོད་ཆོག་གི་རེད་བ། དེའི་འབྲེལ་བ་དེ་ནོར་བུ་ཡིན་པ་དེ་འཁྲུལ་ནས། དེ་འདྲའི་གི་འོད་དེ་ནོར་བུ་འཛིན་པའི་རྟོག་པ་དེ་ནོར་བུས་ནོར་བུ་འཛིན་པའི་རྟོག་པ་རེད་ཟེར། དེ་འདྲ་ཡིན་ཙང་ད། ནོར་བུས་ནོར་བུ་འཛིན་པའི་གི་རྟོག་པ་ཡིན་ན་ནོར་བུ་ཡོད་པས་མ་ཁྱབ་པའི་མུ་དེ་དེ་རེད། ད་ད་ལྟ། ནོར་བུས་འཛིན་པའི་མངོན་སུམ་གྱི་རྗེས་སུ་སྐྱེས་པའི་ནོར་བུས་ནོར་བུ་འཛིན་པའི་རྟོག་པ་ཟེར་ན་ད་དེ་ཡོང་ས་ཡོད་མ་རེད་བ། ནོར་བུས་འཛིན་པའི་མངོན་སུམ་གྱི་རྗེས་སུ་སྐྱེས་པའི་གི་ནོར་བུས་ནོར་བུ་འཛིན་པའི་རྟོག་པ་ཟེར་ན་དེ་ཡོང་ས་མེད་མཁན་ཆགས་འགྲོ་རེད་ད། ད་ལྟ་ཆོས་ཅན་དེ་ཡོང་ས་མེད་མཁན་ཆགས་འགྲོ་རེད། ཇི་ལྟར་དེ་བྱས་དུས་ཙ་ནི། ནོར་བུས་འཛིན་པའི་མངོན་སུམ་གྱི་རྗེས་སུ་སྐྱེས་པའི་ནོར་བུས་ནོར་བུ་འཛིན་པའི་རྟོག་པ་ཟེར་ཡོང་དུས་ཙ་ནི་ད། ད་འདི་དེ་ཡོང་ས་ཡོད་མ་རེད་ཡ། ཁོ་རང་ནོར་བུ་དངོས་གནས་ཅིག་ལ་མ་དམིགས་པ་ཡིན་ན། ནོར་བུས་འཛིན་པའི་མངོན་སུམ་གྱི་རྗེས་སུ་སྐྱེ་གི་ཡོད་མ་རེད། སྐྱེ་གི་མི་འདུག་བ། དེ་རེད། ད་དེ་འདྲའི་ཞིག་བྱ་རྒྱུ་ཡོད་ན་དཔེ་མ་སྲིད་ཡག་པོ་འདུག་བ། ཡིན་ན་དེར་དོགས་པ་འདུག་དེར་དོགས་པ་འདུག་ད། ད་ལྟ་དེ་ལ། དོགས་པ་འདུག་དེ་འདྲའི་ཅིག་དེའི་ནོར་བུས་ནོར་བུ་འཛིན་པའི་རྟོག་པ་ཡིན་ན་ད་དཔེར་ན་རྟགས་གསལ་བཏང་དགོས་རེད་བ། དེ་འདྲའི་ཡིན་ན་ཟེར་བ་དཔེར་ན། དེ་འདྲའི་ཡིན་ན་དཔེར་ན། དཔེར་ན་ནོར། འབྲེལ་བ་ལ་ནོར་བུ་ཡིན་པ་དེ་འཁྲུལ་ནས་ཟེར་བ། འབྲེལ་བ་ལ་ནོར་བུ་ཡིན་པ་དེ་འཁྲུལ་ནས་དེའི་འོད་དེ་ནོར་བུ་ཡིན་པར་འཛིན་པའི་གི་རྟོག་པ་དེ་ཟེར། ནོར་བུས་ནོར་བུ་འཛིན་པའི་རྟོག་པ་གལ་སྲིད་ཡིན་པ་ཡིན་ན། འབྲེལ་བ་ལ་ནོར་བུ་དེ་འཁྲུལ་ནས་དེའི་འོད་དེ་ནོར་བུ་འཛིན་པའི་རྟོག་པ་དེ་ཟེར། ནོར་བུས་ནོར་བུ་འཛིན་པའི་གི་རྟོག་པ་ཡིན་པ་ཡིན་ན། ད་འབྲེལ་བ་ལ་ནོར་བུ་འཁྲུལ་ནས་དེའི་འོད་དེ་རྟག་པ་འཛིན་པའི་རྟག་འཛིན་དེ་ནོར་བུས་རྟག་པ་འཛིན་པའི་རྟག་འཛིན་རེད་པས། དེ་ཡིད་དགོས་བྱེད་ཀྱི་རེད། འབྲེལ་བ་ལ་ནོར་བུ་ཡིན་པ་དེ་འཁྲུལ་ནས་དེའི་འོད་དེ་རྟག་པ་འཛིན་པའི་རྟག་འཛིན་དེ་ནོར་བུས་རྟག་པ་འཛིན་པའི་རྟག་འཛིན་རེད་པས། ནོར་བུས་རྟག་པ་འཛིན་པའི་རྟག་འཛིན་རེད་པས། གལ་སྲིད་དེ་ནོར་བུས་རྟག་པ་འཛིན་པའི་རྟག་འཛིན་ཡིན་པ་ཡིན་ན། ག་རེ་ཆགས་འགྲོ་གི་འདུག་དེའི་ཁོ། དེའི་ཞེན་ཡུལ་མེད་པ་རྟོགས་སོང་ན་ཨ་ནི་ནོར་བུས་མི་རྟག་པ་རྟོགས་དགོས་པར་ཐལ། ར། དེའི་ཞེན་ཡུལ་མེད་པ་རྟོགས་སོང་ན་ནོར་བུས་མི་རྟག་པ་རྟོགས་དགོས་པར་ཐལ། དེའི་ཞེན་ཡུལ་མེད་པ་རྟོགས་འོང་དུས་ག་རེ་མི་རྟག་པ་རྟོགས་འགྲོ་གི་རེད། འབྲེལ་བས་མི་རྟག་པ་རྟོགས་འགྲོ་གི་རེད་མ་གཏོགས་ནོར་བུས་མི་རྟག་པ་ཙམ་རྟོགས་གི་མ་རེད་པ། ཁོ་གལ་སྲིད་ནོར་བུས་རྟག་པ་འཛིན་པའི་རྟག་འཛིན་ཡིན་ན། དེའི་ཞེན་ཡུལ་མེད་པ་རྟོགས་སོང་ན་ག་རེ་རྟོགས་དགོས་འདུག་ནོར་བུས་མི་རྟག་པ་རྟོགས་དགོས་འདྲ་པོ་ཅིག་ཆགས་ཀྱི་རེད། དེ་ནང་བཞིན་བྱས་ནས་ད་ང་ཚོ་སྒྲ་རྟག་པ་འཛིན་པའི་རྟག་འཛིན་འདྲ་པོ་ཅིག་སྦྱར་བ་ཡིན་ན་ད་ག་རང་རེད། རེད་བ། ཁོ་སྒྲ་མ་ཡིན་མཁན་གྱི་དེ་ནི་ཆོས་ཅིག་ལ་སྒྲ་ཡིན་པ་དེ་འཁྲུལ་ནས། དེ་འདྲའི་གི་ཆོས་དེ་རྟག་པ་འཛིན་པའི་རྟག་འཛིན་དེ་སྒྲ་རྟག་པ་འཛིན་པའི་རྟག་འཛིན་ཡིན་པར་ཐལ། དཔེར་ན་ཕྱི་རོལ་གྲངས་ཅན་འདྲ་པོ་དེ་ཚོ་གི་ཅིག་ལ། ཨ་ནི་ག་ཟེར་དགོས་རེད། ཨ་ནི་སྒྲ་ནམ་མཁའི་ཡོན་ཏན་ཡིན་པ་དེ་འདྲ་མཛད་ཡོད་རེད་བ། དེ་ཅི་དེ་ས་ནི་དཔེར་ན་ང་ཚོ་ཅིག་ཆོས་གཞན་པ་ཅིག་ཆོས་གཞན་པ་ཅིག་དཔེར་ན་བུམ་པ་འདྲ་པོ་ཅིག་སྒྲ་ཡིན་པ་ལ་འཁྲུལ་ནས། བུམ་པ་འདྲ་པོ་ཅིག་སྒྲ་ཡིན་པ་ལ་འཁྲུལ་ནས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བུམ་པ་རྟག་པ་འཛིན་པའི་རྟག་འཛིན་དེ་སྒྲ་རྟག་པ་འཛིན་པའི་རྟག་འཛིན་ཆགས་འགྲོ་གི་རེད་པས། དེ་མ་ཆགས་པ་ཡིན་ན། འབྲེལ་བ་ལ་ནོར་བུ་ཡིན་པ་དེ་འཁྲུལ་ནས། ཨ་ནི་འབྲེལ་བས་ནོར་བུ་འཛིན་པའི་གི་རྟགས། འབྲེལ་བས་ནོར་བུ་འཛིན་པའི་གི་འཛིན་པ་དེ་ནོར་བུས་ནོར་བུ་འཛིན་པའི་གི་འཛིན་པ་ག་འདྲས་རེད་གི་རེད། ནོར་བུས་ནོར་བུ་འཛིན་པའི་གི་འཛིན་པ་ག་འདྲས་སེ་རེད་གི་རེད། དེ་རེད་གི་རེད་པས། ད་དེ་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་ད། དགག་གཞི་མི་གནས་པ་འཇུག་ལྡོག་དེ་ག་འདྲས་ཡིན་ནའང་། གཅིག་བྱས། གཅིག་བྱས། དེ་ནས་ད་ང་ཚོ་ནོར་བུ་ཟེར་མཁན་དེ་གནད་འགག་ག་རེ་ཐུག་དེ་རེད་ཟེར། དཔེར་ན། ཤིང་འཛིན་རྟོག་པ་འདྲ་པོ་དེ་ཡིན་ན་ཤིང་གི་འབྲས་བུ་ཡིན་ཟེར་དེ་ཁ་སང་ང་ཚོ་སྐད་ཆ་བྱུང་བ། ཤིང་འཛིན་རྟོག་པ་མགོ་ནས་མ།